ལྷན་རྒྱས་སྐུ་ཁམས་བཟང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བདུན་ཕྲག་འདིའི་བོད་གནས་འགོ་འཛུགས་མ་ཞུས་གོང་། ཐོག་མར་ལས་རིམ་གསན་གཟིགས་གནང་མཁན་ཚང་མར་རིག་ལྡན་སྒྲོལ་མས་འཚམས་འདྲི་ཞུ་གི་ཡིན། བྱང་ཨ་རིའི་ཁུལ་གྱི་གཟའ་མཇུག་བོད་ཡིག་དང་རིག་གཞུང་འཛིན་གྲྭའི་ལྷན་ཚོགས་ཐེངས་བཞི་པ་དེ་འདི་ག་རྒྱལ་སར་དབུ་འཛུགས་གནང་བ། སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་རྒྱ་གར་རང་བཙན་ཐོབ་པའི་ཉིན་མོར་རྒྱ་གར་གཞུང་མང་གཉིས་ལ་འཚམས་འདྲི་ཞུས་གནང་འདུག། བདུན་ཕྲག་འདིའི་ནང་རྒྱ་ནག་གཞུང་གིས་བོད་པའི་ཆབ་སྲིད་བཙོན་པ་གསུམ་གློད་གྲོལ་བཏང་ཡོད་པ་སོགས་བོད་གནས་ཁག་ཅིག་སྙན་སྒྲོན་ཞུ་ཡས་ཡོད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནུབ་ཕྱོགས་ཡུལ་གྲུ་འདྲ་མིན་གྱི་ནང་གཞིས་སྤོས་བྱས་པའི་བོད་མི་བུ་ཕྲུག་ཚོར་དེང་དུས་ཀྱི་ཤེས་ཡོན་དང་ཆབས་ཅིག་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། བོད་པའི་སྐད་ཡིག་བཅས་མི་ཉམས་རྒྱུན་འཛིན་བྱེད་དགོས་པའི་བཀའ་སློབ་གནང་བཞིན་པ་དེ་དག་སྙིང་བཅངས་ཞུས་ཏེ། ཨ་མི་རི་ཀའི་མངའ་སྡེ་འདྲ་མིན་གྱི་ནང་གནས་ཤིང་གསར་སྐྱེས་འཚར་ལོངས་བྱེད་བཞིན་པའི་བོད་པའི་བུ་ཕྲུག་ཚོར་ས་གནས་བོད་མིའི་མཐུན་ཚོགས་ཀྱི་འགན་འཁུར་འོག་གཟའ་སྤེན་པ་དང་ཉི་མའི་གུང་གསེང་དང་སྟབས་བསྟུན་བོད་ཡིག་དང་བོད་ཀྱི་རིག་གཞུང་ངོ་སྤྲོད་གནང་བཞིན་པ་དེ་ད་དུང་ཚགས་ཚུད་པ་དང་ས་ཁུལ་ཚང་མའི་ནང་གཅིག་གྱུར་གྱི་སློབ་ཚན་ཁྲིད་ཐུབ་ཐབས་སུ། འདི་ག་རྒྱལ་ས་ཝ་ཤིང་ཏོན་དུ་བྱང་ཨ་རིའི་གཟའ་མཇུག་བོད་ཡིག་དང་རིག་གཞུང་འཛིན་གྲྭའི་ལྷན་ཚོགས་ཐེངས་བཞི་པ་དེ་ད་རིང་ཕྱི་ཚེས་15ནས་དབུ་འཛུགས་ཀྱིས་ཚེས་17བར་ཚོགས་གནང་གི་འདུག། བྱང་ཨ་རིའི་བོད་ཀྱི་སྐུ་ཚབ་དོན་གཅོད་དབུ་དཀར་ཚང་སྐལ་རྡོར་ལགས་ཀྱིས་ལྷན་ཚོགས་དབུ་འབྱེད་ཀྱི་བཀའ་སློབ་གནང་བ་དང་། དེ་ནས་འབྲེལ་མཐུད་འགན་འཛིན་ཚེ་དབང་ཕུན་ཚོགས་ལགས་ཀྱིས་ཐུགས་འགན་རྐང་བཞེས་ཐོག་ས་གནས་ཁག་འདྲ་མིན་ནས་ཆེད་བཅར་ཞུས་པའི་དགེ་རྒན་ཞབས་ཞུ་བ་40ཙམ་གྱིས་སྔོན་ཆད་བཞག་གནང་པའི་གྲོས་ཆོད་ལ་བསྐྱར་ཞིབ་གནང་རྒྱུ་སོགས་གྲོས་གཞི་ཁག་གི་ཁོངས་ནས་གཙོ་བོ་ཕྲུ་གུའི་ལོ་ཚད་དང་འཛིན་རིམ་མཐོ་དམན་ལ་དཔག་པའི་བོད་ཡིག་ཀློག་དེབ་གཏན་འབེབས་གནང་རྒྱུ་སོགས་ཀྱི་ཐད་ལ་གྲོས་གླེང་ཉིན་གསུམ་རིང་གནང་གི་འདུག། བཞུགས་སྒར་དུ་དབུས་བོད་མིའི་སྒྲིག་འཛུགས་ཀྱིས་ད་རིང་ཕྱི་ཚེས་15ཉིན་རྒྱ་གར་རང་བཙན་གྱི་ཉིན་མོའི་དུས་དྲན་སྲུང་བརྩིའི་མཛད་སྒོ་ཞིག་གོ་སྒྲིག་གནང་ཡོད་པའི་སར། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དུས་དྲན་འདིའི་བརྒྱུད་རྒྱ་གར་གཞུང་མང་གཉིས་ལ་སླར་ཡང་བཀའ་དྲིན་རྗེས་དྲན་གྱི་ཐུགས་རྗེ་ཆེ་ཞུས་གནང་འདུག། རྒྱ་གར་རང་བཙན་ད་ཕྱི་ལོ་68འཁོར་བའི་ཉིན་མོ་ལ་ཨ་ནི་བོད་མི་སྒྲིག་འཛུགས་ཚབ་ཞུས་ཏེ་རྒྱ་གར་གཞུང་མང་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དམིགས་བསལ་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་གིས་ད་ལན་སྲིད་བློན་གྱི་འགན་དབང་བཞེས་བྱས་ལོ་དང་པོ་ཡིན་དུས་སྐབས་ལ་ནི་ཁོང་དང་ཁོ་རང་བཀའ་ཤག་ལ་བོད་མི་ཡོངས་ནས་འཚམས་འདྲི་ཡོད། ཡང་སྲིད་སྐྱོང་མཆོག་གིས་བོད་མི་སྐྱབས་བཅོལ་དུ་འབྱོར་བ་ནས་བཟུང་རྒྱ་གར་གཞུང་མང་གཉིས་ནས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། སྐྱབས་བཅོལ་བོད་མི་ཚོར་ཐུགས་བརྩེ་ཆེན་པོས་བཀའ་དྲིན་དང་རོགས་ཕན་གནང་བར་རྗེས་སུ་ཡི་རངས་ཞུས་པ་དང་སྦྲགས། རྒྱ་གར་གྱི་དམངས་གཙོའི་ལམ་ལུགས་དང་མི་རིགས་འདྲ་མིན་ལས་གྲུབ་པའི་སྤྱི་ཚོགས་འདི་བཞིན་འཛམ་གླིང་ཡོངས་ལ་དཔེ་མཚོན་ཆགས་ཡོད་པའི་སྐོར་བསྔགས་བརྗོད་གནང་འདུག། ཉིན་རྒྱབ་སྲིད་སྐྱོང་མཆོག་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་སྲི་ཞུའི་ལས་སྣེ་ཁག་ཅིག་བཞུགས་སྒར་དུ་ཧི་མ་ཅལ་པར་དེཤ་མངའ་སྡེའི་ལས་ཁུངས་ནས་གོ་སྒྲིག་ཞུས་པའི་རྒྱ་གར་རང་བཙན་གྱི་ཉིན་མོའི་དུས་དྲན་སྲུང་བརྩིའི་མཛད་སྒོའི་ཐོག་ཆེད་བཅར་གནང་བ་དང་། དེར་སྲིད་སྐྱོང་མཆོག་ནས་ཧི་མ་ཅལ་མངའ་སྡེའི་སོ་ནམ་བློན་ཆེན་དང་འཕྲོད་བསྟེན་བློན་ཆེན་རྣམ་གཉིས་དང་མཇལ་འཕྲད་ཀྱིས་འཚམས་འདྲི་ཞུས་གནང་འདུག། རྒྱ་ནག་གིས་འདན་མ་ཤུག་པ་སྡེ་བའི་སྡེ་དཔོན་དབང་གྲགས་ལགས་འཛིན་བཟུང་དང་སྡེ་བའི་མི་མང་གི་ཐོག་མེ་མདའ་བརྒྱབ་ནས་བོད་མི་10ཡས་མས་ཤིག་བདུན་ཕྲག་འདིའི་ནང་རྨས་སྐྱོན་ཚབས་ཆེ་བཏང་འདུག། དེ་ཡང་ཚེས་13ཉིན་འདི་ག་རླུང་འཕྲིན་ཁང་ལ་ཁུངས་ལྡན་གནས་ཚུལ་འབྱོར་གསལ་ལྟར་ན། ཟླ་བ་འདིའི་ཚེས་11ཉིན་གྱི་མཚན་མོའི་ཆུ་ཚོད་12ཙམ་ལ་ས་གནས་ཉེན་རྟོག་པས་དཀར་མཛེས་ཁུལ་སེར་ཤུལ་རྫོང་འདན་མ་ཡུལ་ཚོ་ཤུག་པ་གྲོང་པའི་སྡེ་དཔོན་དབང་གྲགས་ལགས་འཛིན་བཟུང་བྱས་པའི་རྗེས། ཚེས་12ཉིན་བོད་མི་བརྒྱ་ཕྲག་ལྷག་ས་གནས་སྲིད་གཞུང་གི་སྒོ་འགྲམ་དུ་འདུ་འཛོམས་གནང་སྟེ། སྡེ་དཔོན་དབང་གྲགས་ལགས་ལ་ནག་ཉེས་གང་ཡང་མེད་པའི་འཕྲལ་དུ་གློད་གྲོལ་གཏོང་དགོས་པའི་འབོད་སྐུལ་གནང་བར། ས་གནས་རྒྱ་མིའི་སྲིད་གཞུང་གིས་བཟང་ཕྱོགས་ཀྱི་བརྡ་ལན་སྤྲོད་རྒྱུའི་ཚབ་ཏུ། ཉེན་རྟོག་པ་དང་དམག་མི་འབོར་ཆེན་ཆེད་མངགས་བཏང་ནས་མི་མང་ཐོག་དྲག་གནོན་བྱས་ཏེ། བོད་མི་10ཡས་མས་ཤིག་ལ་རྨས་སྐྱོན་ཚབས་ཆེ་བཏང་ནས་སྨན་ཁང་དུ་སྐྱེལ་དགོས་བྱུང་བ་ཤེས་རྟོགས་བྱུང་བ་ལས། མི་དེ་རྣམས་འཆི་གསོན་ག་རེ་ཆགས་ཡོད་མེད་གནས་ཚུལ་ཁ་གསལ་ད་ལྟ་ཐོན་མེད་པ་རེད། འདི་ག་དྲ་རྒྱའི་གནས་ཚུལ་གྱི་ནང་ཐོན་ཡག་ལ། དེ་སྔོན་གླུ་གར་སྦྱོང་བརྡར་གྱི་སྐབས་འཁྲབ་སྟོན་པ་བུད་མེད་ཁག་ཅིག་ལ་ཁུལ་དེའི་འགོ་དཔོན་འགའ་ཤས་ནས་བརྙས་བཅོས་བཏང་བའི་གནས་ཚུལ་བྱུང་སྐབས། སྡེ་དཔོན་དབང་གྲགས་ལགས་ཀྱིས་གཞུང་གི་ལས་བྱེད་ཚོར་བོད་པའི་བུད་མེད་ལ་མཐོང་ཆུང་བརྙས་བཅོས་བྱེད་དོན་སྐོར་གནས་ལུགས་དྲི་རྩད་གནང་སྐབས། རྒྱ་མིའི་ལས་བྱེད་པ་ཚོས་ཉེ་ཆར་འདན་མའི་རྟ་རྒྱུག་བསང་གསོལ་གྱི་སྲོལ་རྒྱུན་བྱེད་སྒོ་ཁག་ལ་རྫོང་དང་ཁུལ་རིམ་པས་ཆོག་མཆན་མ་སྤྲད་པར་ཁྲིམས་འགལ་ཡིན་པའི་ཉེས་འཛུགས་བྱས་པ་དང་། དེར་སྡེ་དཔོན་དབང་གྲགས་ལགས་ཀྱིས་ངོས་ལེན་མ་གནང་བར་ཕན་ཚུན་རྩོད་པ་ཤོར་ཡོད་པ་དང་། སྐབས་དེ་དུས་དབང་གྲགས་ལགས་འཛིན་བཟུང་བྱས་མེད་ཀྱང་། ཟླ་བ་འདིའི་ཚེས་11གི་མཚན་མོ་ཁོང་འཛིན་བཟུང་བྱས་འདུག། བོད་ནང་གི་ཆབ་སྲིད་བཙོན་པ་ཨ་རྒྱ་ཚེ་སྐྱབས་ལགས་ཞུ་བ་ཞིག་གློད་གྲོལ་བཏང་ནས། རྒྱ་ནག་གཞུང་གི་དམག་མིས་གསང་བའི་ངང་རང་ཁྱིམ་དུ་བསྐྱལ་ཡོད་པའི་སྐོར། ཟླ་བ་འདིའི་ཚེས་13ཉིན་བོད་ནས་བོད་མི་གཅིག་གིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ད་ག་ནང་བཞིན་མཚོ་སྔོན་འབའ་རྫོང་གི་དགེ་འདུན་པ་བྱང་ཆུབ་རྒྱལ་མཚན་ལགས་ལོ་2 རིང་མཚོ་སྔོན་ཟི་ལིང་གི་བཙོན་ཁང་ཞིག་ཏུ་བཙོན་འཇུག་བྱས་པའི་རྗེས། ཕྱི་ཟླ་7པའི་ཚེས་28ཉིན་གློད་གྲོལ་བཏང་ཡོད་པ་དང་། 8པའི་ཚེས་8ཉིན་ཁོང་འབའ་ཤིང་ཁྲི་དགོན་པའི་སློབ་གླིང་དུ་འབྱོར་སྐབས། ཆོས་གྲོགས་དགེ་འདུན་པ་རྣམས་ནས་བསུ་བ་གཟབ་རྒྱས་གནང་ཡོད་པའི་གནས་ཚུལ་ལས་ཞིབ་ཕྲའི་གནས་ཚུལ་ད་ལྟ་ཤེས་རྟོགས་ཐུབ་མ་སོང་། དེ་མིན་བོད་ཀྱི་ཁོར་ཡུག་སྲུང་སྐྱོབ་པ་རིན་ཆེན་བསམ་གྲུབ་ལགས་རྒྱལ་ཁབ་ཁ་བྲལ་གཏོང་མཁན་གྱི་ཉེས་འཛུགས་འོག་ལོ་5འི་རིང་རྒྱ་ནག་གི་བཙོན་དུས་ཁྲིམས་ཆད་བཏང་ནས་ཟླ་བ་འདིའི་ཚེས་8ཉིན་ལྷ་སའི་བཙོན་ཁང་ནས་བཙོན་འཇུག་དུས་ཡུན་རྫོགས་ཏེ་གློད་གྲོལ་བཏང་བཞག་ཁོང་གི་སྤུན་ཆུང་བ་འཇིགས་མེད་རྣམ་རྒྱལ་ལགས་ལ་ངལ་རྩོལ་བསྒྱུར་བཀོད་ཀྱི་བཙོན་འཇུག་ཟླ་བ་21རིང་བྱས་པ་དེ་སྔོན་གློད་གྲོལ་བཏང་ཡོད་པ་དང་། སྤུན་འབྲིང་བ་ཀརྨ་བསམ་གྲུབ་ལགས་ལ་ཚབས་ཆེའི་ཇག་བཅོམ་གྱི་ནག་ཉེས་བཙུགས་ཏེ་ལོ་15འི་བཙོན་འཇུག་ཁྲིམས་ཆད་བཏང་ནས་ད་ལྟ་བཙོན་ཁང་ནང་ཡོད་པ་རེད། ཁོང་བུ་སྤུན་གསུམ་གྱིས་ཁམས་ཨ་ཆུང་སེང་གེ་གནམ་རྫོང་དང་བླངས་ཁོར་ཡུག་སྲུང་སྐྱོབ་ཚོགས་པ་ཞེས་པ་བཙུགས་གནང་ཡོད་པ་དང་། ཀརྨ་བསམ་གྲུབ་ལགས་ནི་གཟིའི་རྒྱལ་པོར་འབོད་པའི་བོད་ནང་སྐད་གྲགས་ཅན་གྱི་ཚོང་པ་ཞིག་དང་ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་གཉེར་གནང་མཁན་ཞིག་ཡིན་པ་རེད། ཟླ་བ་འདིའི་ཚེས་11ནས་བཟུང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་45པ་དེ་འབྲས་ལྗོངས་སྒང་ཏོག་ཏུ་འཚོགས་བཞིན་པ་དང་། ཚོགས་འདུའི་དབུ་འབྱེད་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་འབྲས་ལྗོངས་མངའ་སྡེའི་བློན་ཆེན་གྱི་སྐུ་ཚབ་སུ་འབྲས་ལྗོངས་ཤེས་རིག་བློན་ཆེན་དང་། དམིགས་བསལ་སྐུ་མགྲོན་བཀའ་བློན་ཁྲི་ཟུར་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་མཆོག་སྒང་ཏོག་ཉེན་རྟོག་པའི་སྤྱི་ཁྱབ་འགོ་འཛིན་སོགས་ཕེབས་ཡོད་པ་རེད། དམིགས་བསལ་སྐུ་མགྲོན་བཀའ་བློན་ཁྲི་ཟུར་རྒྱ་ལོ་དོན་གྲུབ་མཆོག་གིས་གསུང་བཤད་གནང་སྐབས། ༸གོང་ས་མཆོག་གིས་སྐུ་ལས་ཚད་མེད་བསྐྱོན་ཀྱང་རྒྱ་ནག་དམར་པོའི་གཞུང་གིས་དེ་དག་ལ་བཟང་ཕྱོགས་ཀྱི་ཡ་ལན་རྩ་བ་ནས་སྤྲད་མེད་པ་མ་ཟད། ༸གོང་ས་མཆོག་ལ་ཞི་བདེ་མེད་པའི་སྐྱོན་བརྗོད་དང་བོད་མི་རྣམས་ལ་དུས་རྟག་ཏུ་དཀའ་ངལ་ཚད་མེད་བཟོ་བཞིན་ཡོད་པ་སོགས་གསུངས་ནས། མ་འོངས་པར་འགྱུར་བ་ག་འདྲ་འགྲོ་རྒྱུ་ཡིན་པ་གསུང་དཀའ་ཡང་། བོད་མིའི་ངོས་ནས་གྲ་སྒྲིག་དགོས་པ་སོགས་གསུངས་ཏེ། ཁོང་གིས་མུ་མཐུད་ད་ལྟ་ཁ་ཤས་ཀྱིས་རང་སྲིད་རང་སྐྱོང་དགོས་ཟེར་བ་དང་ཁ་ཤས་ཀྱིས་རང་བཙན་དགོས་ཟེར་གྱི་ཡོད་པའི་བསམ་ཚུལ་མི་འདྲ་བ་མང་པོ་ཡོད་པ་དེར་ཡག་པོ་གཟིགས་ཀྱི་ཡོད་ཅེས་གསུངས་འདུག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་འདུ་དེ་ཉིན་དྲུག་རིང་འཚོགས་གནང་རྒྱུ་ཡིན་པ་དང་། ས་གནས་ཁག་35ནས་སྐུ་ཚབ་ཚོགས་མི་110ཙམ་ཚོགས་ཞུགས་གནང་ཡོད་ན་ཡང་། ལོ་སྔོན་མར་གཞོན་ལྷན་གྱི་ཚོགས་ཆེན་ཐོག་ཚོགས་པའི་ཆབ་སྲིད་ལྟ་བ་དབུ་མའི་ལམ་དུ་བསྒྱུར་དགོས་པའི་བསམ་ཚུལ་འདོན་མཁན་ས་གནས་བརྒྱད་ཀྱི་སྐུ་ཚབ་ད་རེས་ཀྱི་ཚོགས་འདུ་དེར་མཉམ་ཞུགས་གནང་མེད་པ་རེད། ཐེངས་འདིའི་འགན་འཛིན་ལྷན་ཚོགས་ཐོག་གཙོ་བོ་གཞོན་ནུ་ལྷན་ཚོགས་ཀྱི་དབུས་ས་གཉིས་ཀྱི་ལས་བསྡོམས་དང་རྩིས་ཁྲར་ཞིབ་བཤེར་གནང་རྒྱུ་སོགས་རེད་འདུག་ཕྱི་ཚེས་13ཉིན་རོང་རྒྱས་ཨ་གྲགས་ལགས་དུས་ཐོག་གློད་གྲོལ་ཆེད་ཧྥ་རན་སིའི་རྒྱལ་ས་དང་དེའི་གཡས་གཡོན་དུ་གནས་སྡོད་གནང་མཁན་བོད་མི་རྣམས་འདུ་འཛོམས་ཀྱིས་ཡུལ་དེར་བཅའ་སྡོད་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་སྐད་འབོད་ཤུགས་ཆེ་ཞིག་གནང་ནས། རོང་རྒྱས་ཨ་གྲགས་ལགས་དུས་ཐོག་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་གནང་བཞག་ཐེངས་འདིའི་ལས་འགུལ་གོ་སྒྲིག་གནང་མཁན་ནི་ཧྥ་རན་སིའི་ས་གནས་གཞོན་ནུ་ལྷན་ཚོགས་ཡིན་པ་རེད། 2007ལོར་བོད་ཀྱི་མདོ་ཁམས་ལི་ཐང་གི་རྟ་རྒྱུག་ཆེན་མོའི་འགྲན་བསྡུར་གྱི་སྐབས། རོང་རྒྱས་ཨ་གྲགས་ལགས་ཀྱིས་མང་ཚོགས་ལ་བོད་པ་ཚོར་རང་དབང་དགོས་པ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་དུ་གདན་འདྲེན་ཞུ་དགོས་པ་སོགས་རྟ་རྒྱུག་འདུ་འཛོམས་ཀྱི་རྒྱང་བསྒྲགས་ནང་གཏམ་བཤད་གནང་བར་བརྟེན། ཁོང་འཛིན་བཟུང་བཙོན་འཇུག་གིས་ད་བར་ལོ་ངོ་བདུན་འཁོར་ཡོད་པ་དང་། རྒྱ་ནག་ཁྲིམས་ཁང་ནས་རོང་རྒྱས་ཨ་གྲགས་ལགས་སུ་རྒྱལ་ཁབ་ཁ་བྲལ་དང་སྤྱི་ཚོགས་བརྟན་ལྷིང་ལ་གནོད་ཚབས་བཟོས་པའི་ཉེས་འཛུགས་བྱས་ཏེ་ལོ་8བཙོན་འཇུག་གི་ལོ་ཚད་བཟོས་ཡོད་པ་དང་། ད་ཆ་ཁོང་བཙོན་ཁང་ནང་ཡོད་མུས་ཡིན་ཞིང་། ཕྱི་ཕྱོགས་སུ་ཡོད་པའི་ཁོང་གི་སྤུན་མཆེད་ཚོས་བཙོན་ཁང་ནང་ཁོང་ལ་བཙོན་སྲུང་བ་ཚོས་རྒྱུན་དུ་ནས་ཉེས་རྡུང་མནར་གཅོད་བཏང་སྟེ་ཁོང་གཉེན་ཕྱོགས་མ་གོ་བ་དང་སྤྱན་གསལ་པོ་མེད་པ་བཟོས་ཡོད་པ་འགྲེལ་བརྗོད་གནང་འདུག་ཁོང་གློད་གྲོལ་ཡོང་ཐབས་སུ་ཕྱི་ཕྱོགས་ཀྱི་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ལས་འགུལ་སྣ་ཚོགས་སྤེལ་དང་སྤེལ་མུས་ཡིན་པ་རེད། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་ཉེ་ཆར་བཙན་བྱོལ་དུ་འབྱོར་བའི་ཆབ་སྲིད་བཙོན་ཟུར་མགོན་པོ་འཕྲིན་ལས་ལགས་ཀྱི་གནས་ཚུལ་འགྲེལ་བརྗོད་གནང་བ་གཞིར་བཟུང་། དེ་སྔོན་ཁོང་བཙོན་འཇུག་བྱེད་ཡུལ་ཟི་ཁྲོན་ཏི་ཡང་བཙོན་ཁང་ནང་དུ་བོད་མི་ཆབ་སྲིད་བཙོན་པ་45བཙོན་འཇུག་བྱས་ཡོད་པ་དང་། དེ་དག་མང་ཆེ་བ་2008ལོ་ནས་2009ལོའི་བར་འཛིན་བཟུང་བཙོན་འཇུག་བྱས་པ་རྐྱང་རྐྱང་ཡིན་པ་དང་། བོད་མི་དེ་དག་ལ་ལོ་2ནས་ཚེ་བཙོན་གྱི་བར་གྱི་ཁྲིམས་ཆད་འདྲ་མིན་བཅད་ཡོད་པ་དང་། མིག་སྔར་ད་དུང་མུ་མཐུད་བཙོན་ཁང་དེར་བོད་མི་10ཡོད་པ་ནི། ཕ་ཡུལ་དཀར་མཛེས་ཉག་རི་རྫོང་ནས་ཡིན་པའི་ཚེ་བཙོན་གྱི་ཁྲིམས་ཆད་འཁུར་བཞིན་པའི་མི་སྐྱ་པད་མ་ཡེ་ཤེས་ལགས་དང་། ཡང་དཀར་མཛེས་ཉག་རི་རྫོང་གི་ཚེ་བཙོན་གྱི་ཁྲིམས་ཆད་བཏང་བའི་མི་སྐྱ་བསོད་ནམས་མགོན་པོ་ལགས། ཉག་རི་རྫོང་གི་ལོ་16གི་ཁྲིམས་ཆད་འཁུར་བཞིན་པའི་མི་སྐྱ་ཚེ་དབང་རྒྱ་མཚོ་ལགས། ཕ་ཡུལ་རྟའུ་ནས་ཡིན་པའི་ལོ་12ཀྱི་ཁྲིམས་ཆད་བཅད་པ་མི་སྐྱ་ཉི་མ་གྲགས་པ་ལགས་དང་། ཕ་ཡུལ་མཚོ་སྔོན་ནས་ཡིན་པའི་གསེར་རྟ་བླ་རུང་སྒར་གྱི་དགེ་འདུན་པ་ལོ་10འི་ཁྲིམས་ཆད་འཁུར་བཞིན་པ་འགྱུར་མེད་འཕྲིན་ལས་ལགས་དང་། དཀར་མཛེས་རྫོང་ནས་ཡིན་པའི་ལོ་8ཀྱི་ཁྲིམས་ཆད་འཁུར་བའི་དངོས་གྲུབ་ཕུན་ཚོགས་ལགས། ཡང་ལོ་7གྱི་ཁྲིམས་ཆད་འཁུར་བཞིན་པའི་དཀར་མཛེས་དགོན་པའི་དགེ་འདུན་པ་དཔལ་ལྡན་བཀྲ་ཤིས་ལགས་དང་། དཀར་མཛེས་རྫོང་ནས་ཡིན་པའི་མི་སྐྱ་ལོ་7གྱི་ཁྲིམས་ཆད་འཁུར་བཞིན་པ་ལྷག་པ་ཚེ་རིང་། དེ་བཞིན་ཕ་ཡུལ་ལི་ཐང་རྫོང་ནས་ཡིན་པའི་ལོ་7གྱི་ཁྲིམས་ཆད་འཁུར་བཞིན་པའི་དགེ་འདུན་པ་ལྷུན་གྲུབ་ལགས། ལི་ཐང་རྫོང་ནས་ཡིན་པའི་ལོ་7གྱི་ཁྲིམས་ཆད་འཁུར་བཞིན་པའི་བསོད་ནམས་བསྟན་པ་ལགས་བཅས་རེད་འདུག་རྒྱ་རིགས་ཚོང་པ་གཅིག་གིས་བོད་ཀྱི་བྱང་ཐང་ནས་རྐྱང་གསོན་པོ་ཞིག་གི་རྔ་མ་གཅོད་བཞིན་པའི་འདྲ་པར་དེ་སྤྱི་ཚོགས་དྲ་ལམ་ཁག་ཏུ་ཐོན་པའི་རྗེས། མི་རྣམས་ཀྱིས་ཁ་རྡུང་དྲག་པོ་གཏོང་བཞིན་པ་རེད། ཉེ་ཆར་སྐྱེས་པ་ཞིག་གིས་བོད་ཀྱི་བྱང་ཐང་དུ་རྐྱང་ཞིག་གི་རྔ་མ་བཅད་པའི་འདྲ་པར་རྒྱ་ནག་གི་ཝེ་པོ་སོགས་སྤྱི་ཚོགས་དྲ་ལམ་དུ་ཐོན་པའི་རྗེས། མི་རྣམས་ཀྱིས་དོ་སྣང་དང་སྐྱེས་པ་དེར་ཁྲིམས་ཆད་ནན་པོ་གཅོད་དགོས་པའི་ཁ་རྡུང་གཏོང་བཞིན་འདུག་རྒྱ་ནག་གི་ཧྭ་ཤི་ཚགས་པར་གྱི་ནང་བརྗོད་ན། མི་དེ་ནི་རྒྱ་ནག་ཀྲེ་ཅང་ནས་ཡོང་བའི་རྒྱ་རིགས་ཚོང་པ་ཆེན་པོ་ཞིག་ཡིན་པ་དང་། ལྷ་སའི་ནང་ས་ཁང་དང་ ལྕགས་ལམ་གཏེར་ཁ་སྔོག་འདོན་སོགས་ཀྱི་ཚོང་ལས་གཉེར་མཁན་ཞིག་ཡིན་པ་མ་ཟད། ལྷ་སའི་ནང་རིན་གོང་ཆེ་བའི་ཧྥ་ར་རི་ཞེས་པའི་རླངས་འཁོར་གཏོང་མཁན་དེ་ཡང་ཁོང་ཡིན་པ་དང་། ཡང་གནས་ཚུལ་ནང་བརྗོད་དོན། བོད་ལྗོངས་བྱང་ཐང་རྒྱལ་ཁབ་རིམ་པའི་རང་བྱུང་ཁོར་ཡུག་སྲུང་སྐྱོབ་ས་ཁུལ་གྱི་མངའ་རིས་དོ་དམ་ལས་ཁུངས་ཀྱི་འགན་འཛིན་གཞོན་པ་ཀརྨ་ཚེ་སྒྲུབ་ཀྱིས་སྐད་ཆ་ལུང་འདྲེན་བྱས་པ་ལྟར་ན། མི་དེ་ཚེས་11་ཉིན་གྱི་དགོང་མོར་ས་གནས་ཤིང་ནགས་སྤྱི་བདེ་ཉེན་རྟོག་པས་འཛིན་བཟུང་བྱས་ཡོད་ཚུལ་དང་། གྱོད་དོན་དེར་དྲི་ཞིབ་བྱེད་བཞིན་པའི་སྒང་ཡིན་པས། གནས་ཚུལ་ཞིབ་ཕྲ་མང་པོ་ད་ལྟ་ཕྱིར་བསྒྲགས་བྱེད་བདེ་པོ་མེད་ཚུལ་བརྗོད་འདུག་རི་རྐྱང་ངམ་བོད་རྐྱང་ནི་བོད་མཐོ་སྒང་དུ་ཧ་ཅང་དཀོན་པའི་རྟ་རྒོད་རྩ་ཆེན་ཞིག་ཡིན་ཞིང་། ད་ལྟ་རྒྱ་ནག་གིས་རྒྱལ་ཁབ་རིམ་པས་རི་དྭགས་སྲུང་སྐྱོབ་ཀྱི་ཁོངས་སུ་བཞག་ཡོད་པ་རེད། རྒྱ་ནག་གི་དྲ་ཐོག་ནས་ཀྱང་མི་མང་པོས་གནས་ཚུལ་དེར་དོ་སྣང་གིས་བོད་ཀྱི་རི་དྭགས་སྲུང་སྐྱོབ་དང་འབྲེལ་ཡོད་སྡེ་ཚན་ནས་འདྲ་པར་ཐོག་གི་སྐྱེས་པ་དེར་ཁྲིམས་ཆད་ནན་པོ་གཏོང་དགོས་པའི་འབོད་སྐུལ་ཞུས་འདུག་མཚམས་འདིར་བདུན་ཕྲག་འདིའི་བོད་གནས་སྙན་སྒྲོན་ཞུས་ཚར། རྣམ་པ་ཚོས་ང་ཚོའི་དྲ་བརྙན་གསར་འགྱུར་ལ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས་གོ།